ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཙོ་འཛིན་ལ་ཨ་ནི་ཅིག་དམིགས་བསལ་གྱི་ལྐོག་གསོད་ཀྱི་དོན་རྐྱེན་དང་འབྲེལ་བའི་གི་གནས་ཚུལ་ཅིག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་1་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཙོ་འཛིན་མོ་རང་གི་མིང་ལ་ཨུ་ཟུ་ལ་ཝོན་ཌེ་ལེ་ཡན་ལབ་གི་འདུག་བ། དེ་ནི་མོ་རང་ལ་ད་དམིགས་བསལ་གྱི་ལྐོག་གསོད་ཀྱི་ཅིག་དོན་རྐྱེན་སོགས་དང་འདྲ་ཅིག་བྱུང་ཡོད་པའི་གི་ཛ་དྲག་གི་གནས་ཚུལ་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ལྟའི་བྱུང་ས་དེ་ག་ནང་ལ་རེད་འདུག་ག་འདྲ་ཟེར་ནས་བྱུང་འདུག་ཟེར་དུས་ཙམ་པ། དེ་བྱུང་ས་དེ་འདྲ་ཡིན་ན་མོ་རང་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་བལ་ག་རི་ཡ་ལབ་ཡ་ཅིག་ཡོད་རེད་བ། འདིའི་གི་གནམ་ཐང་པ་ལོབ་དིབ་ལབ་ཡ་འདི་ནང་ལོགས་ལ་ཕར་ད་ཅིག་གཟིགས་སྐོར་ཅིག་སོང་ནས། ཨ་ནི་གནམ་ཐང་དེ་ལ་ཕར་གནམ་གྲུ། མོ་རང་གི་གནམ་གྲུ་ད་ལྟ་ཐེམ་པོ་གནམ་གྲུ་དེ་འདྲ་ཅིག་རེད་འདུག་བ། གཟིགས་སྐོར་འགྲོ་ས་གི་དེ་ནང་ལོགས་ལ་ཕར་གནམ་ཐང་དེ་ལ་ཕར་བབས་ཡ་ལ་འགྲོ་བའི་སྐབས་སུ་ལམ་བར་ལ་བྱུང་ཡོད་པ་ཟེར་གི་རེད་བ། གནམ་གྲུ་དེ་མར་མ་བབས་གི་སྔོན་ལ། འོ་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་རེས་མོ་ཨ་ནི་ཅིག་དམིགས་བསལ་གྱི་བལ་ག་རི་ཡ་ཟེར་ཡ་གི་རྒྱལ་ཁབ་གཙོས་པའི་གི་རྒྱལ་ཁབ་བདུན་ཙམ་ནང་ལོགས་ལ་དམིགས་བསལ་གྱི་འཚམས་གཟིགས་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཚོ་ཡིན་ན་གཙོ་བོ་དེ་ར་ཤི་ཡ་དང་ཐད་ཀར་གྱི་འབྲེལ་བའི་གི་མདུན་ངོས་ཀྱི་ད་རྒྱལ་ཁབ་ཟེར་གི་རེད་བ། དེ་ཚོ་ཡིན་པ་ཅིག་ཆགས་བསྡད་ཤག་གཙོ་བོ་དེ་ཕི་ནང་ལ་འགྲོ་ནས་ཨ་ནི་ཅིག་དམག་གི་གོ་མཚོན་དང་དེ་འདྲ་ལ་ཞིབ་འཇུག་བྱས་ནས། ད་དེ་ཚོ་ལས་ཨ་ནི་ཅིག་རྐུ་མ་ཇེ་ཆེ་གཏོང་རྒྱུ་དང་། ཨ་ནི་ཅིག་དམག་གི་སྟོབས་ཤུགས་དེ་རྒྱ་སྐྱེད་ཇེ་ཆེ་གཏོང་བའི་ཐོག་ནས། ཨ་ནི་གྲ་སྒྲིག་ཨང་གསར་གྱི་ཐོག་ནས་ར་ཤི་ཡ་དེ་ཚོ་གི་ཅིག་ཁོ་རང་ཚོ་གི་ས་ཆ་དང་འབྲེལ་བའི་ཐོག་ནས་ད་དྲག་རྒོལ་ཟེར་ན་རེད། བཙན་འཛུལ་ཟེར་ན་རེད། དེ་ཚོ་ད་མི་ཐུབ་རྒྱུ་ལ་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ་ཅིག་ནུས་ཤུགས་ཇེ་ཆེ་གཏོང་ཡག་གི་ཆེད་དུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་ད་རེས་མིན་ན་མོ་རང་ཕ་གི་ལ་འགྲོ་དུས་ད་ལྟ་བལ་ག་རི་ཡ་ཟེར་ཡག་གི་རྒྱལ་ཁབ་དེ་འདྲ་ཡིན་ན་གཙོ་བོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱལ་ཁབ་འདི་འདྲ་ཡིན་ན་ད་ལྟ་བར་དུ་ལ་ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་བྱུང་ནས་བཟུང་2022་ལོ་ནས། ཨ་ནི་ད་ལྟ་ཡུ་ཁུ་རེན་ལ་དམག་གི་གོ་མཚོན་དེ་འདྲའི་རོགས་པ་བྱེད་མཁན་ཡུ་རོབ་རྒྱལ་ཁབ་ནང་ལོགས་ནས་ཆེས་ཆེ་ཤོས་ཅིག་ད་ལྟ་གི་རྒྱལ་ཁབ་འདི་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་འདི་གི་ཐོག་ནས་བཤད་པ་ཡིན་ན། ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཙམ་མ་ཟད་ཡུ་ཁུ་རེན་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་དང་ཧ་ཅང་གི་དགེ་མཚན་ཆེ་བའི་གི་གོ་མཚོན་དང་རོགས་འདེགས་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱལ་ཁབ་དམིགས་བསལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ངོས་ནས་ཨ་ནི་ཅིག་བལ་ག་རི་ཡ་ཟེར་ཡ་རྒྱལ་ཁབ་འདི་དང་མཉམ་དུ་ལས་ཡོང་རྒྱུ་བསྡད་པའི་གི་ད་ཁོ་རང་གཉིས་བར་ལ་ཆི་ཟེར་གི་རེད་གོ་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ཡིན་ནམ་ཨ་ནི་ཅིག་ཨ་སྒོར་ཐོག་ནས་བཤད་པ་ཡིན་ན། ཕལ་ཆེར་ངས་ནོར་མེད་ན་ཐེར་འབུམ་150་ཙམ་གི་མ་འཛུགས་ཀྱི་ཐོག་ནས་ཨ་ནི་དམིགས་བསལ་གྱི་མཚོན་ཆ་དེ་འདྲ་གང་མང་ད་ཐོན་སྐྱེད་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཤག་དེ་ནས་དེ་འདྲ་ཡིན་ན་གཙོ་བོ་ད་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཙོ་འཛིན་དང་ཨ་ནི་ཅིག་ཕི་ནང་ལ་བལ་ག་རི་ཡ་གི་སྲིད་བློན་གཉིས་ཐུག་ཨ་ནི་ཅིག་ཕར་ཚུར་སྐད་ཆ་བཤད། དེ་ནས་ཡོངས་ཁྱབ་ཀྱི་གསར་འགོད་གསལ་བསྒྲགས་ཟེར་གི་རེད་བ། དེ་འདྲ་གི་སྤེལ་ཡོད་བཞག་པ་གི་གནས་ཚུལ་ཅིག་ཆགས་འདུག་དེ་དང་མཉམ་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཡིན་ནམ་ཨ་ནི་ཅིག་ལོ་འདི་མཇུག་མ་རྫོགས་པའི་སྔོན་ལ་2025་འདི་ནང་ལོགས་ལ་ཁོ་རང་ཚོ་གི་སྒྱོགས་མདེལ་ཟེར་གི་རེད་བ། ཤེལ་ད་དེ་འདྲ་གི་རིགས་ཨ་ནི་ཅིག་ས་ཡ་2་ཙམ་ཅིག་བཏོན་རྒྱུ་ཡིན་པའི་དེ་འདྲ་ཅིག་བཤད་བསྡད་ཤག་དེ་གཙོ་བོ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་དམག་དོན་དང་འབྲེལ་བའི་གི་རོགས་སྐྱོར་བྱེད་རྒྱུ་གི་ཆེད་དུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ནས་དེ་དང་མཉམ་དུ་ད་ལྟ་གི་བལ་ག་རི་ཡ་ཟེར་ཡ་གི་རྒྱལ་ཁབ་འདི་ནང་ལོགས་ལ་ཁོ་རང་ཚོ་གི་ད་ཅིག་མཚོན་ཆ་དེ་འདྲའི་བཟོ་སྐྲུན་བྱེད་ས་གི་བཟོ་གྲྭ་ཧ་ལས་པ་གི་ཆེན་པོ། ད་ཁོ་རང་ཚོ་ནས་བཤད་ན་ཆེས་ཆེ་ཤོས་ཅིག་ཡིན་པ་དེ་འདྲ་བཤད་གི་འདུག་དེ་ནང་ལོགས་ལ་ད་མོ་རང་གཟིགས་སྐོར་སོང་ནས་དམིགས་བསལ་གྱི་དེ་ཚོ་ལ་རྟོག་ཞིབ་བྱེད་རྒྱུ་དང་། ཨ་ནི་ཅིག་མཉམ་དུ་ད་དེ་ཚོ་གང་འདྲ་ཟེར་ནས་གྲངས་ཀ་གི་ཐོག་ནས་ཡིན་ན་རེད། སྤུས་ཚད་ཀྱི་ཐོག་ནས་ཡིན་ན་རེད། ཡར་རྒྱས་གང་འདྲ་གཏོང་དགོས་མིན་ཟེར་རྒྱུ་རེད་བ། དེ་ཚོ་དང་འབྲེལ་བའི་ཐོག་ནས་ཞིབ་གཟིགས་གནང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འདྲ་ཅིག་འགྲོ་བའི་སྐབས་སུ་ལ་ཨ་ནི་མོ་རང་ད་ཚོས་ཆི་ཟེར་གི་རེད་གོ་ཅིག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གི་པ་ལོབ་དིབ་ལབ་ཡ་བལ་ག་རི་ཡ་གི་གནམ་ཐང་དེ་ལ་ཚུར་ད་ཅིག་གཞན་པ་ས་ཆ་ལ་གཟིགས་སྐོར་སོང་ནས་ཚུར་ཐེམ་པོ་གནམ་གྲུ་ལ་སླེབས་པའི་སྐབས་སུ་ལ་ལམ་བར་ལ་ད་མོ་རང་གི་གནམ་གྲུ་གི་ཆི་ཟེར་གི་རེད་གོ་ས་ཚིགས་ལྟ་ས་དེ་འདྲ་ཡོད་རེད་བ། ཡོངས་གྲགས་ཀྱི་ཐོག་ནས་འདི་ལབ་གི་བསྡད་རེད་བ། GPS ལབ་ཡ་དེ་རེད། དེ་ཡིན་དུས་ཙམ་པ་ད་GPS ལབ་ཡ་དེ་གི་ཡོངས་གྲགས་ཐོག་ནས་མར་ལབ་པ་ཡིན་ན་དབྱིན་ཇི་ནང་ནས་Global Positioning System ལབ་ཡ་དེ་རེད་བ། དེ་ལབ་དུས་ཙམ་པ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་འཛམ་གླིང་གི་ནང་ལོགས་ལ་ཡོད་པའི་གི་མི་སོ་སོ་ ག་བ་འགྲོ་བ་ཡིན་ན་དེ་ག་བ་སླེབས་ཀྱི་ཡོད་མེད་ཀྱི་ད་སོ་སོ་གི་གནས་བབ་དེ་ག་བ་ཡོད་མེད་ངོས་འཛིན་ཐུབ་ཡག་གི་མ་ལག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་གོ་བསྡད་པ་ཆགས་ཡོད་རེད། དེ་ཡིན་ཙམ་པ་ཡོངས་གྲགས་ཀྱི་ཐོག་ནས་GPS་ལབ་ཡ་ད་དེ་དེང་སང་གི་དུས་རབས་ནང་ལོགས་ལ་ཡིན་ན་ད་དམིགས་བསལ་གྱི་ཅིག་མི་གོམ་པ་བརྒྱབ་ནས་འགྲོ་གི་ཡོད་ན་རེད། ཡང་ན་ཆེ་ཤོས་རླངས་འཁོར་བེད་སྤྱོད་གཏོང་ནས་འགྲོ་གི་ཡོད། ཡང་ན་སྒེར་འཁོར་བེད་སྤྱོད་གཏོང་ནས་འགྲོ་གི་ཡོད་ན། ཡང་ན་གནམ་གྲུ་ཡིན་ན་མཚོ་ཡིན་ན་མཚོ་གྲུ་ཡིན་ན་རེད། ད་ག་མཚོ་གནམ་ས་ག་བ་ཡིན་ན་ད་འགྲོ་གི་ཡོད་ན་དེ་རིང་ཁ་སང་གི་ད་GPS་ལབ་ཡ་དེ་བེད་སྤྱོད་ཧ་ལས་པ་གི་ཆེན་པོ་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་འདི་སྒང་ལ་ཨེ་ནི་སོ་སོ་ག་བ་འགྲོ་གི་ཡོད་མེད། སོ་སོ་ད་ལྟ་ག་བ་ཡོད་མེད་ཟེར་འདུག་དེ་ཚོ་ཚང་མ་བཅུག་བརྒྱབ་ན་ཏག་ཏག་ཤར་ཡོང་ཡ་ཡིན་པ་ཡིན་ནི། ད་ཡང་གནས་ཚུལ་ཁ་ཤས་ཅིག་རེད། དེ་ཚོ་ཏག་ཏག་མ་ཤར་བ་ཨ་ནི་མེད་ཅིག་ཡང་ཤི་རྨས་བྱུང་ཡ་གི་དེ་འདྲ་གི་དོན་རྐྱེན་མང་པོ་བྱུང་བསྡད་པ་འདུག་ཡིན་པ་ཡིན་ནི་ད་མང་ཆེ་བ་དེ་འདི་ཚོ་གི་ཏག་ཏག་ར་འཕྲོད་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་བེད་སྤྱོད་ཡག་པོ་ཞིག་གཏོང་ཤེས་པ་ཡིན་ན། དེ་ཡིན་ཙམ་པ་དེ་རིང་ཁ་སང་གི་དུས་རབས་ཡིན་ན་GPS་ལབ་ཡ་དེ་ད་ཆི་ཟེར་གི་རེད་གོ་ཅིག་ང་ཚོ་མི་འདྲ་ལ་ཡིན་ན་ཕར་ལམ་སྣ་ཁྲིད་མཁན་འདྲ་ཅིག་ད་ས་ཆ་གཅིག་ལ་འགྲོ་བའི་སྐབས་སུ་ལམ་མ་ཤེས་པ་ཡིན་ན་འདི་ལམ་སྣ་ཁྲིད་མཁན་གྱི་ལྟ་བུ་གི་ད་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་མོ་གནམ་གྲུ་ནང་ལ་སླེབས་ཡོང་དུས་ད་གནམ་གྲུ་དེ་གནམ་གྲུ་ཡིན་ན་གནམ་གྲུ་ལ་ལམ་ཁ་ཡོད་རེད་བ། ལམ་ཁ་ནང་ག་འདྲ་སེ་འགྲོ་དགོས་མེད་དེ་མགྱོགས་ཚད་དེ་ག་ཚོད་ཚོད་ཡིན་མེད་དེ་བབས་དུས་ག་ཚོད་ཚོད་ལ་བབས་དགོས་མེད་ཟེར་དེ་འདྲ་གི་ཚང་མ་བརྒྱུད་རིམ་ཡོད་ལེ་མ་རེད། དེ་ཡིན་ཙམ་པ་བརྒྱུད་རིམ་ཚང་མ་ལྟ་ས་དེ་ནི་GPS་ལབ་ཡ་འདི་གི་ཐོག་ནས་འགྲོ་དགོས་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་གནམ་གྲུ་དེ་མར་མ་བབས་སྔོན་ལ་ཨ་ནི་GPS་ལབ་ཡ་དེ་རྦད་དེ་བེད་སྤྱོད་མེད་པ་ཆགས་ནས་ནག་ཐོམ་ཐོམ་ཆགས་འདུག་བ། རྦད་དེ་བེད་སྤྱོད་མེད་པ་ཆགས་ནས་ད། ད་དེ་གང་རེད་ཟེར། ད་དེ་བེད་སྤྱོད་མེད་པ་ཆགས་སོང་བ་ཡིན་ན་ཉེན་ཁ་ག་འདྲ་ཆགས་རེད་ཟེར་ཙམ་པ་གནམ་གྲུ་བབས་ན་བབས་ལུགས་ཤེས་མ་རེད། ད་ངས་གོང་དུ་ཞུས་མ་ན་བབས་ན་ག་འདྲ་ཟེར་བབས་དགོས། དུས་ཚོད་ག་དུས་བབས་དགོས་ཚང་མ་འདི་གི་འདི་ལ་གཞི་བཞག་ནས་དེ་འདྲ་བྱེད་ཀྱི་སྡོད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་འདྲའི་ཅིག་རེད་འོང་དུས་ཨ་ནི་གནམ་གྲུ་དེ་ད་མར་ཏག་ཏག་ཅིག་བབས་མ་ཤེས། མགྱོགས་ཚད་ཀྱི་ཐོག་ནས་ཡིན་ན་རེད། ད་ཅིག་དེ་འདྲ་གི་གནད་དོན་མང་པོ་ཅིག་ལྷག་འོང་དུས་ཨ་ནི་ཆུ་ཚོད་1་ཙམ་རིང་ལ་རྦད་དེ་ད་ག་འདྲ་བྱེད་དགོས་མིན་མ་ཤེས་ལ་འདྲ་ཟེར་ནས་རྦད་དེ་ཁོ་རང་ད་བར་སྣང་སྒང་ལ་ཅིག་ཕར་འགྲོ་ཚུར་འགྲོ་བྱེད་དགོས་ཀྱི་གནས་སྟངས་ཛ་དྲག་ཆེན་པོ་ཅིག་ཆགས་ནས་ད་ལྟ་བར་གནམ་གྲུ་རྡོ་སྐྱོན་བྱུང་ཡ་ད་ལྟ་དེ་འདྲ་གི་དཔེ་མི་སྲིད་ཀྱི་གནས་ཚུལ་ཛ་དྲག་ཆེན་པོ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་དེ་ལ་ཡོངས་གྲགས་ཀྱི་ཐོག་ནས་GPS་jamming case་ལབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་འདི་འགག་ནས་GPS་ལབ་ཡ་ད་ལྟ་ས་གི་མ་ལག་འདི་འགག་ནས་འཚང་ནས་འགྲོ་མ་ཐུབ་པ་བེད་སྤྱོད་མེད་པ་ཆགས་ནས་དེ་ནས་ག་བ་འགྲོ་དགོས་མིན་མ་ཤེས་ནས་ད་ཉེན་ཁ་ཆེན་པོ་ཆགས་ནས་གནམ་གྲུ་དེ་ད་རྡོ་སྐྱོན་བྱུང་ཡག་གི་ཉེན་ཁ་ཧ་ཅང་ཆེན་པོ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཆགས་བསྡད་ཤག་དེ་ཡིན་དུས་མཐའ་མ་དེ་ལ་ད་གནམ་གྲུ་གཏོང་མཁན་འདི་གི་ཁོ་གི་ཤོག་གུ་གི་བཟོས་པའི་གི་ས་ཁྲ་དེ་འདྲ་ཟེར་གི་རེད་བ། Paper map་ལབ་ཡ་ད་གང་ལྟར་དེ་འདྲའི་ཅིག་བེད་སྤྱོད་གཏོང་ནས་ཨ་ནི་མཐའ་མ་ས་ཁྲ་འདི་གི་ཐོག་ནས་ལྟ་བའི་གི་ཐོག་ནས་ཨ་ནི་ཁོ་རང་ལ་ཅིག་དམིགས་བསལ་གི་རྩ་ཅིག་ཡོད་ས་རེད་བ། ཡང་ཁ་ཤས་ཀྱི་ཤེས་ཡོན་འདྲ་ཡག་པོ་ཡོད་ཀྱི་ཆི་ཟེར་གི་རེད། གོ་རྟོགས་ཡག་པོ་ཡོད་པ་ཡིན་ན་ཛ་དྲག་གནས་ཚུལ་སྐབས་སུ་ལ་དེ་ཚོ་ཚང་མ་དྲན་པ་བརྗེད་ནས་རྩ་བ་ཉིད་ནས་དྲན་པ་མི་གསོས་པའི་དེ་འདྲ་ཡོད་རེད་བ། ཡིན་པ་ཡིན་ན་ད་རེས་ཀྱི་གནམ་གྲུ་གཏོང་མཁན་དེ་དེ་འདྲ་ཡིན་ས་མ་རེད། དེ་ཡིན་བློ་ཁོག་ཡོད་པ། བློ་ཁོག་མེད་ན་ཁོ་དེ་བླ་འདར་སོང་བ་ཡིན་ན་དེ་གནས་ཚུལ་ཤེས་ཉེན་དེ་མི་ཤེས་ཡ་ཆགས་འགྲོ་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ཁོ་གི་གང་ལྟར་ཨ་ནི་ཤོག་གུ་གི་ས་ཁྲ་དེ་བེད་སྤྱོད་གཏོང་ཐོག་ནས་མཐའ་མ་དེ་ལ་ཨ་ནི་བདེ་འཇགས་ཀྱི་ཐོག་ནས་མར་བབས་དགོས་ས་དེ་ལ་བབས་ཐུབ་ནས་ཨ་ནི་ཅིག་མི་སུ་གཅིག་ལ་ད་རྨས་སྐྱོན་གཏོང་རྒྱུ་དང་གང་ལྟར་དེ་འདྲ་གང་ཡང་ཅིག་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་ད་དེ་ཡིན་དུས་ཙམ་པ་ད་གནས་ཚུལ་དེ་གང་འདྲ་ཟེར་ནས་རུང་རེད་ཟེར་ཡོང་དུས་ཙམ་པ་ད་ལྟ་བྷལ་གྷ་རི་ཡ་གི་དམིགས་བསལ་གྱི་ཁོ་རང་ཚོ་སྲིད་གཞུང་གི་ངོས་ནས་ཅིག་ཡོངས་གྲགས་ཀྱི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་དོགས་པ་ཡོད་ས་དེ་ཨ་ནི་ར་ཤི་ཡ་གི་འདི་གི་ཐོག་ལ་དམིགས་བསལ་གྱི་ཐེབས་ཇུས་ཡང་ན་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཞིག་རེད་དེ་ཤག་ད་འོ་ན་འདི་འདི་འདྲའི་ལབ་དགོས་ཡ་གི་དགོས་པ་རྒྱུ་མཚན་ཅི་རེད། དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་བྷལ་གྷ་རི་ཡ་གི་ཆེས་མཐོའི་གི་མི་སྣ་དེ་འདྲ་གསུམ་གྱིས་ཅི་ལབ་འདུག་ཟེར་དུས་ཙམ་པ་GPS་ལབ་ཡ་འདི་ཨ་ནི་ཅིག་ད་རེས་ར་ཤི་ཡ་གི་ཐེ་གཏོགས་བྱས་ཟེར་ན་མི་འདུག་དྲག་རྒོལ་བྱས་པ་དེ་ཏན་ཏན་ཅིག་རེད་ཟེར་ཡ་གི་རྦད་དེ་ཚིག་ཐག་ཆོད་པོ་ངོས་ནས་དེ་འདྲའི་བཤད་ཉེན་འདུག་དེ་དང་མཉམ་དུ་ད་ལྟ་ཁོ་རང་ཚོ་གི་ཆེས་མཐོའི་མི་སྣ་གཅིག་གིས་ག་རེ་ལབ་འདུག་ཟེར་དུས་ཙམ་པ་ཨ་ནི་སྐབས་དེ་དུས་ད་ལྟ་གི་བྷལ་གྷ་རི་ཡ་ཟེར་ཡ་གི་རྒྱལ་ཁབ་འདི་ནང་ལོགས་དམིགས་བསལ་གྱི་གནམ་ཐང་ཡོངས་སུ་རྫོགས་པ་གི་ས་ཆ་ལ་GPS་ལབ་ཡ་འདི་ཚང་མ་རྦད་དེ་ཁོ་རང་ནག་ཐོམ་མེ་མེད་པ་ཆགས་སོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་གཞན་པ་ད་ཅིག་དེ་འདྲའི་ཆི་ཟེར་གི་རེད་གོ་ར་ཤི་ཡ་ཡིན་ཚུལ་དོགས་པ་ཡོད་ཚུལ་རེད་ཟེར་ཚུལ་བཤད་དགོས་ཡ་གི་ད་རྒྱུ་མཚན་ཅིག་རེད་བ། དེའི་གི་སྦྱོར་ཀློག་ལས་གནས་ལུགས་དེ་ག་རེ་རེད། དེ་ག་རེ་བྱས་ནས་ལབ་རེད་ཟེར་དུས་ཙམ་པ་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ཕྱི་ལོ་2022་ཟླ་བ་2་པའི་གི་ཚེས་པ་24་ཉིན་མོ་དེ་ལ་ཨ་ནི་ཅིག་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་བཟུང་། དེ་ནས་བྱས་ནས་ཨ་ནི་GPS་jamming case་ལབ་ཡ་དེ་ད་ལྟ་གི་བྷལ་གྷ་རི་ཡ་གི་དེ་ཚོ་ནང་ལོགས་ལ་ཧ་ལས་པ་གི་ཤུགས་ཆེན་པོ་མངོན་གསལ་དོད་པོ་གྲངས་ཀ་མང་པོ་འཕར་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་གི་ཐོག་ནས་རྒྱུ་མཚན་གཅིག་བཤད་གི་འདུག་དེ་དང་མཉམ་དུ་ལས་གཉིས་པ་རྒྱུ་མཚན་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། གཉིས་པ་རྒྱུ་མཚན་དེ་ཡིན་ན་ར་ཤི་ཡ་གིས་སྡིགས་ར་བསྐུལ་བསྡད་རྒྱུ་དེ་ཅི་རེད་ཟེར་ན་ད་གལ་སྲིད་ ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ངོས་ནས་མུ་མཐུད་ནས་ཡུ་ཁུ་རེན་ལ་དམག་དོན་གྱི་རོགས་སྐྱོར་བྱེད་རྒྱུ་དང་དེ་འདྲ་བྱས་པ་ཡིན་ན། ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཞན་པ་དེ་ཚོ་ལ་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་བྱེད་ཡ་ལ་ཐེ་ཚོམ་མེད་པའི་གི་གང་ལྟར་དེ་འདྲའི་གི་ཉེན་བརྡ་གཏོང་ཚུལ་གྱི་སྐད་ཆ་ཡོད་པའི་གི་དེ་འདྲའི་གི་རྒྱུ་མཚན་གཅིག་རེད། རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། རྒྱུ་མཚན་གསུམ་པ་དེ་ད་ཉེ་བའི་ཆར་ལ་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཙོ་འཛིན་མོ་རང་རྒྱལ་ཁབ་བདུན་ཚོའི་ནང་ལ་གཟིགས་སྐོར་འགྲོ་བའི་སྐབས་སུ་ལ་དམིགས་བསལ་གྱི་བྷལ་གྷ་རི་ཡ་ཟེར་ཡ་དེའི་ནང་ལོགས་ལ་མོ་རང་གཟིགས་སྐོར་འགྲོ་ནས་ཁོ་སྲིད་བློན་དང་མཉམ་དུ་ལས་གསར་འགོད་གསལ་བསྒྲགས་ནང་ལ་མོ་རང་གི་སྐད་ཆ་བཤད་ཡོང་འདུག་བ། སྐད་ཆ་དེ་ལ་ཉན་ཡོང་དུས་ཙམ་པ་མོ་གི་ཆི་ལབ་འདུག་ཟེར་ན། ད་ཕུ་ཊིན་ཟེར་རྒྱུ་དེ་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དང་ཞི་འགྲིག་འོང་རྒྱུ་ལ་དེ་སྔ་བར་དུ་ལས་འགྱུར་བ་རྩ་བ་ཉིད་ནས་འགྲོ་སོང་ཡོད་མ་རེད། ད་མ་འོངས་པ་ལ་འགྲོ་གི་མ་རེད། རྒྱུ་མཚན་ཅི་རེད་ཟེར་ན། ཁོ་ཨ་ནི་མི་གཞན་ལ་བདག་འཛིན་ཡང་ན་གཞན་དེ་ཁོ་རང་གི་ཁེ་ཕན་ཆེད་དུ་ཨ་ནི་གསོད་མཁན་ཟ་མཁན་ཟེར་གི་རེད་བ། ད་དབྱིན་ཇིའི་ནང་ལབ་པ་ཡིན་ན་པི་རེ་ཌེ་ཊར་ལབ་ཡ་འདི་འདྲ་ཅིག་རེད་ཟེར་ནས་ཚིག་དེ་འདྲ་གི་སྣ་ཁ་ཅིག་བེད་སྤྱོད་ཉེས་ཆད་རང་གཏོང་བའི་གི་དེ་འདྲ་བཤད་བསྡད་གི་འདུག་དེ་ཙམ་པ་ད་དེ་འདྲ་གི་ཚིག་བེད་སྤྱོད་གཏོང་བའི་གི་སྐྱོན་བརྗོད་ཆེན་པོ་བྱས་པའི་གི་དེ་ག་རང་གི་རྗེས་ཀྱི་ཉིན་མོ་དེ་ལ་ཨ་ནི་མོ་རང་འཚམས་གཟིགས་ཀྱི་དེ་འདྲ་འགྲོ་བའི་སྐབས་སུ་བྱུང་ཡོད་པའི་གི་གནས་ཚུལ་ཡིན་དུས་དེ་ཏན་ཏན་འབྲེལ་བ་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་ཐོན་བསྡད་ཤག་བཞི་པ་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ཨ་ནི་ཅིག་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་དེ་སྔར་དང་མི་འདྲ་བ་གི་འགྲོ་སོང་ཇེ་ཆེ་གཏོང་རྒྱུ། བདེ་འཇགས་སྲུང་སྐྱོབ་དེ་ད་ཆེས་ཡག་ཤོས་ཆེས་བཙན་ཤོས་ལབ་དགོས་རེད་བ། དེ་འདྲ་བྱས་ནས་ར་ཤི་ཡ་ལ་ཁ་གཏད་རྒྱག་རྒྱུ་གི་དམིགས་བསལ་གྱི་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་ཡོད་རེད། དེ་ཡིན་ཙང་མ་རྒྱུ་མཚན་དེ་བཞི་ལ་བརྟེན་ནས་ཨ་ནི་ད་ལྟ་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཙོ་འཛིན་གྱི་གནམ་གྲུ་ལ་ད་དམིགས་བསལ་གྱི་དྲག་རྒོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ལྐོག་གསོད་ཀྱི་དོན་རྐྱེན་བཟོས་ན། ད་མདོར་བསྡུས་པ་ཡིན་ན་ལྐོག་གསོད་དོན་རྐྱེན་བཟོ་ལྟ་འདྲ་ཅིག་བྱུང་ཡོང་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་བྱུང་རྒྱུ་དེ་རྒྱུ་མཚན་འདི་བཞི་ལ་བརྟེན་ནས་ར་ཤི་ཡ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ར་ཤི་ཡ་སྲིད་གཞུང་གི་ངོས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ལན་ག་རེ་བརྒྱབ་འདུག་ཟེར་དུས་ཙམ་པ། ད་ད་ལྟ་ར་ཤི་ཡ་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ལབ་ཡ་ཁོ་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་ལྟ་བྷལ་གྷ་རི་ཡ་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་བཤད་བསྡད་རྒྱུ་དེ་ཚོ་ཚང་མ་ཨ་ནི་ཅིག་ནོར་བ་རེད་མ་གཏོགས་པ་ཅིག་འགྲིག་པ་རྩ་བ་ཉིད་ནས་མ་རེད་ཟེར། དེ་རྡོག་རྡོག་ཅིག་བཤད་ཡོད་རེད་ཟེར་ན། དེ་ནང་ལོགས་ལ་ཨ་ནི་ར་ཤི་ཡ་རྩ་བ་ཉིད་ནས་ཚུད་མེད་པ་དེ། ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་དེ་རྩ་བ་ཉིད་ནས་འབྲེལ་བ་མེད་པ་ཁོ་རང་ཚོ་གིས་བཤད་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ནའི་སྤྱི་ཡོངས་ནས་བལྟ་བ་ཡིན་ན་དེ་ར་ཤི་ཡ་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་དོན་རྐྱེན་ཆེན་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དེ་ཧ་ཅང་གི་དེ་བརྒྱ་གླེང་སློང་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ལ་ང་ཚོ་མཉམ་དུ་ད་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།